བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེད་ལས་དང་བླངས་ཞབས་ཞུ་ཡི་ལས་ཁང་དེ་གི་དམིགས་ཡུལ་དང་དགོས་པ་སྐོར་ལ་དེ་རིང་ང་ཚོས་ད་ལྟ་དེ་དབུས་དང་བླངས་ཞབས་ཞུ་ལས་ཁང་དེ་གི་ད་ལྟ་འབྲེལ་མཐུད་པ་བསྟན་འཛིན་ཉི་མ་ལགས་དང་ཨ་ནི་བཅར་འདྲི་ཞུ་གི་ཡིན། བསྟན་འཛིན་ཉི་མ་ལགས་དེ་རིང་ང་ཚོ་གོ་སྐབས་གནང་བར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས། ད་ལྟ་ཆེད་ལས་དང་བླངས་ཞབས་ཞུ་ལས་ཁང་འདི་ད་ཅིག་ག་དུས་ནས་འགོ་བཙུགས་རེད། དེ་གི་ད་ལྟ་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་ག་འདྲ་རེད། ཨ་ནི་དེ་གི་སྔོན་ལ་རྒྱབ་ལྗོངས་ཅིག་གནང་རོགས་ཞེས་དང་ངོ་སྤྲོད་ཅིག། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ལས་གཞི་འདི་གཙོ་བོ་བཀའ་ཤག་གི་ལྟ་གྲུབ་གསུམ་ཡོད་ར། གཅིག་དེ་གསར་གཏོད་རང་ངོས་རང་གསོ། འདི་ནང་ལོགས་ནས་གསར་གཏོད་ཀྱི་རིམ་པའི་ནང་ལོགས་ནས་གཅིག་བྱས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་རང་གི་ལས་གཞི་གལ་ཆེ་ཡ་གཅིག་ཆགས་ཡོད། དེ་ལས་གཞི་འདི་འགོ་བཙུགས་ཡས་དེ་ཐོག་མར་2012ཀྱི་ཕྱི་ཟླ་4པའི་ཚེས་1ལ་འགོ་བཙུགས་རེད། ཨ་ནི་ད་ལས་གཞི་དེ་འགོ་བཙུགས་པའི་རྒྱུ་མཚན་ག་རེ་ལབ་ན། ང་ཚོ་བོད་པ་ཚང་མ་ད་སྐྱབས་བཅོལ་བའི་མཚོན་རྟགས་ཀྱི་རྐྱེན་གྱིས་ད་ས་ཕྱོགས་ག་བ་ག་ས་ལ་ཡོད་དུས་ཙམ་པ་ལ། ད་ཁོ་རང་ཚོ་ལ་ད་དམིགས་བསལ་གྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ནས་ཐག་རིང་པོ་ཡོད་མཁན། ཨ་ནི་ཉམས་མྱོང་ཞེ་དྲག་མེད་མཁན། ཁོ་ཚོའི་ཆེད་དུ་ད་གོ་སྐབས་སྡིངས་ཆ་བསྐྲུན་ནས་ཁོ་ཚོ་ལ་ད་གོ་སྐབས་དེ་གི་བརྒྱུད་བྱས་སོ་སོའི་སྒྱུ་རྩལ་དང་ནུས་པ་བེད་སྤྱོད་བྱས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ལྷན་ཁང་ཁག་མང་པོ་ཞིག་ཡོད། ད་ལྷན་ཁང་ཁག་གི་དགོས་མཁོ་ག་རེ་ཡིན་ནའི་འདི་གི་གཞི་བཟུང་གིས་ད་འདི་ཁོ་རང་གི་ཉམས་མྱོང་དང་ཤེས་ཚད་དང་སྒྱུ་རྩལ་ནུས་པ་ག་རེ་ཡིན་ནའི་འདི་ཚོ་བེད་སྤྱོད་བྱས་བྱས་ཕར་ཕན་ཐོགས་ཡ་བྱས། གཉིས་ནས་ད་ཁོ་རང་ཚོ་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་པའི་སྤྱི་ཚོགས་ཐག་རིང་པོ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་ཡང་བོད་པའི་སྤྱི་ཚོགས་ཐག་ཉེ་བོ་ཆགས་ཡ། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པ་ལ་ཤ་ཚ་སླེབས་ཡ། ཨ་ནི་བོད་པའི་གི་བོད་པ་ལ་ཕན་ཐོགས་ཡ། ཨ་ནི་བོད་པའི་འཐབ་རྩོད་ལ་ཕན་ཐོགས་ཡ། ཨ་ནི་མཉམ་རུབ་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་འདི་ཚགས་ཚུད་པོ་ཡག་པོ་བཟོ་ཡ། དེ་འདྲའི་གི་དམིགས་ཡུལ་ཅིག་གི་ཐོག་ནས་ད་ལས་གཞི་འདི་བསྐྲུན་དགོས་ཡ་ཆགས་ཀྱི་འདུག། ལགས་སོ། ད་ལྟ་2012ལོ་ནས་འགོ་བཙུགས་པ་ཡིན་ན་ད་ཕལ་ཆེར་ལོ་4ཙམ་ཅིག་འགྲོ་གི་ཡོད་རེད། དེ་རིང་གི་དུས་ཡུན་ནང་ལོགས་ལ་ད་ལྟ་བར་དུ་དེ་ལ་ཅིག་ཡ་ལན་བྱེད་སྟངས་དེ་ག་འདྲ་འདྲ་པོ་ཞིག་འདུག། མི་ག་ཚོད་ཅིག་བར་དུ་སླེབས་ཐུབ་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཆེད་ལས་དང་བླངས་ཀྱི་ཞབས་ཞུ་ལས་ཁང་འདི་ཅིག་ལྷན་ཁང་ག་རེ་གི་འོག་ལ་ཆགས་བསྡད་ཡོད་རེད། འདི་ད་ཐོག་མ་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་ད་དང་བླངས་ཞབས་ཞུ་བ་གནང་མཁན་65ཙམ་ཅིག་འདུག། ད་འདི་ང་ཚོ་ས་ཕྱོགས་ག་བ་ག་ས་ནས་ཨ་རི། ཡུ་རོབ། ཡུ་རོབ་ནང་ལོགས་ནས་དམིགས་བསལ་སུད་སི་ནས་མང་ཆེ། དེ་ནས་ཨོ་སི་ཀྲོ་ལི་ཡ་བྱས། ཁེ་ན་ཌ་བྱས། ཨ་ནི་རྒྱ་གར་བྱས། བལ་ཡུལ་བྱས། ཨ་ནི་བོད་ནས་ང་ཚོ་ཡོང་མཁན་བྱུང་ཡོད་རེད། ད་ང་ཚོ་འདི་བོད་པ་སྤྱི་ཡོངས་ལ་གོ་སྐབས་སྤྲོད། དམིགས་བསལ་གྱི་ད་ཡང་བོད་པ་སྤྱི་ཚོགས་ནང་ཉམས་མྱོང་ཞེ་དྲག་མེད་མཁན་ཐག་རིང་པོ་ཡོད་མཁན་ཁོ་རང་ཚོ་ཡིན་ནའི་ད་བོད་པའི་ངོ་བོ་འདི་མ་བརླག་ཡ་ཆེད་དུ་ཡང་བོད་སྐད་ལ་དོ་སྣང་སླེབས་ཡ། བོད་པའི་རིག་གཞུང་དོ་སྣང་སླེབས་ཡ། ཨ་ནི་ཡང་ཅིག་ཕར་ཕན་ཐོགས་ཡ་འདི་འདྲའི་གི་རྒྱུ་མཚན་ཅིག་བྱས། འདི་ནས་ཅིག་ག་རེ་གསུངས་འདུག། ད་ལྟ་འདི་ག་ཟེར་དགོས། ལྷན་ཁང་འདྲ་བོ་ཅིག་ཟུར་དུ་ཅིག་ཡང་ཅིག་ལས་ཁུངས་ཅིག་རེད་པས། ལྷན་ཁང་ཅིག་གི་འོག་ལ་ཕྱག་ལས་ཞིག་རེད་པས། ད་སྒྲིག་འཛུགས་ཀྱི་ལས་གཞི་བྱས། བཀའ་ཤག་གི་ལས་གཞི་བྱས། ལགས་སོ། འདི་ནས་ལྷན་ཁང་འདི་ཐོག་མར་བཀའ་དྲུང་ཡིག་ཚང་གི་འོག་ལ་ཡོད་པ་བྱས། འདི་ནས་ད་དཔལ་འབྱོར་ལས་ཁུངས་ནང་ལོགས་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་སྡེ་ཚན་ཅིག་ཡོད་རེད། འདི་གི་འོག་ལ་ཆགས་ཡོད་འདུག་ད་ལྟའི་ཆ་ལ། ལགས་སོ། ད་ད་ལྟ་60ལྷག་ཙམ་ཅིག་སླེབས་དུས་ཕལ་ཆེར་མང་པོ་ཅིག་རེད། ད་འདི་སྤྱིར་བཏང་དང་བླངས་ཆེད་ལས་ཞབས་ཞུ་གི་ལས་ཁང་འདི་གི་སྐོར་ལ་ཅིག་དྲིལ་བསྒྲགས་འདྲ་པོ་དང་དེ་འདྲ་མང་པོ་ཅིག་བརྒྱུད་ལམ་སྒང་ཐོན་གྱི་འདུག། ཚགས་པར་དང་ད་ལྟ་ཅིག་དྲ་རྒྱ་དེ་འདྲའི་སྒང་ལ། ཨ་ནི་ཞུགས་དུས་སྐབས་སུ་གདམ་སྟངས་དེ་ག་འདྲ་འདྲ་པོ་ཅིག་གདམ་གྱི་ཡོད་རེད། ཨ་ནི་ཡིན་གཅིག་མིན་གཉིས་ཡང་ཅིག་ཆེད་ལས་པ་གི་མི་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པས། ག་འདྲ་རེད། ད་དེ་ཁྱབ་བསྒྲགས་ད་ལྟ་བཏང་སྟངས་དེ་རྡོ་རྗེ་དགྲ་འདུལ་ལགས་གསུངས་ནང་བཞིན་རེད། ང་ཚོའི་གི་དྲ་རྒྱའི་བརྒྱུད་ལ་ཡོད་རེད། ངོ་དེབ་སྒང་ལ་ཡང་ཊི་བེཊ་ཀོར་ལབ་ངོ་ཤོག་ཅིག་ཡོད་རེད། དེ་བརྒྱུད་ནས་ང་ཚོ་ད་གསར་བ་ས་མིག་གསར་བ་ག་རེ་ཡོད་པ་དང་ཡང་ཁོ་རང་ཚོ་ག་རེ་གནང་བ་དང་ག་རེ་ཕན་ཐོགས་ཚང་མ་འཁོད་ཡོད་རེད། ད་དེ་འདེམས་སྒྲུག་བྱེད་སྟངས་དེ་གཙོ་བོ་དེ་ང་ཚོ་ས་མིག་དེ་ལྷན་ཁང་ཁག་གི་དགོས་མཁོ་རང་། དཔེར་ན་ཆ་བཞག་ན་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་མི་མང་འཕྲོད་བསྟེན་གོ་རྟོགས་སྤེལ་ཡ་དང་ཡང་ལས་གཞི་དེ་འདྲ་ཡོད་པ་ཡིན་ན། ཡང་ད་ག་རང་གི་སློབ་ཚན་ཐོན་མགྱོགས་ཀྱི་ཆ་རྐྱེན་ཅིག་དགོས་ཡ་བྱེད། ཡང་བྱུང་བ་ཡིན་ན་ཉམས་མྱོང་ཡོད་མཁན་བྱེད། དེ་འདྲའི་ང་ཚོ་ཡང་ཆ་རྐྱེན་བསྐྲུན་ཡོད་རེད། ད་དཔེར་ན་ཆ་བཞག་ཡིན་ན། ཕྱི་འབྲེལ་ལས་ཁུངས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་རང་གི་ཐོག་ལ་སློབ་སྦྱོང་གནང་མཁན་གནང་མྱོང་མཁན། ཨ་ནི་ཡང་རྒྱལ་སྤྱིའི་གི་འབྲེལ་ལམ་ཐོག་ལ་སློབ་སྦྱོང་གནང་མྱོང་མཁན་དེ་འདྲའི་ཅིག་ང་ཚོ་ཡང་ཆ་རྐྱེན་བསྐྲུན་ཡོད་རེད། འདེམས་སྒྲུག་བྱས་ནས་གལ་སྲིད་ཁོ་རང་ཚོ་ཆ་རྐྱེན་ཚང་གི་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོའི་གི་ད་ལོ་རྒྱུས་སྙིང་བསྡུས་ལབ་ཡོད་ར། རེ་ཛུ་མེ་ལབ་ཨིན་སྐད་ནང་འདི་བཏང་། ཨ་ནི་ང་ཚོ་ལ་ཡི་གེ་ཞིག་བཏང་། འདི་ནས་གལ་སྲིད་ཆ་རྐྱེན་ཚང་གི་ཡོད་ན་ང་ཚོས་ངག་བརྒྱུད་ཐོག་ནས་ཁོ་རང་ཚོ་ལ་ཅིག་དྲི་བ་དྲིས་ལན་བྱེད། ཨ་ནི་གང་འཚམ་ཅིག་ང་ཚོ་མགོ་ཚོས་འགྲོ་གི་ར། འདི་རེད། ལགས། ལོ་གཅིག་ནང་ལོགས་ལ་ཚད་བཀག་འདྲ་བོ་ཅིག་ཡོད་རེད་པས། དཔེར་ན་ཅིག་ད་ལྟ་འདི་མི་60ཙམ་ཕྱག་ལས་གནང་ཚར་ཡོད། དཔེར་ན་ལོ་ལོ་ལ་ཅིག་ཡང་ཅིག་ས་མིག་འདྲ་བོ་གསར་པ་ཅིག་ཐོན་ཡོང་གི་ཡོད་པས། ཨ་ནི་དུས་ཡུན་ག་ཚོད་ཙམ་ཅིག་ཕྱག་ལས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་ཅིག་ཆ་རྐྱེན་འདྲ་བོ་ག་རེ་རག་གི་ཡོད་རེད། ཁོང་ཚོ་ལ་ཕ་གི་ལ་ཡ་ཕར་སླེབས་ཚར་དུས་འོང་། ད་ལྟ་ད་ང་ཚོ་ད་ད་ལྟ་བར་དུ་65ཙམ་ཅིག་ཡོད་དུས་ཙམ་པ་ལ་ཁོ་རང་ཚོ་ད་དུས་ཚོད་དེ་ངེད་ཀྱིས་འདི་བསམ་གྱི་འདུག་ཁོ་རང་ཚོའི་གི་ད་ལྷན་ཁང་ཁག་གི་དགོས་མཁོ་ཞིག་ཡོད་ར། དཔེར་ན་ཆ་བཞག་ན་ས་མིག་འདི་ད་དྲ་རྒྱ་སྲུང་སྐྱོབ་ཡིན་པ་ཡིན་ན། ཁོ་རང་ཚོ་ཡང་དགོས་མཁོ་འདི་གི་བརྒྱུད་ནས་ད་ག་ཚོད་དགོས་ཡ་ཆགས་ཀྱི་འདུག་འདི་ལ་རག་ལས་ཀྱི་རེད། ང་ཚོ་དུས་ཚོད་ཟླ་བ་3། ཟླ་བ་6། ཟླ་བ་9། ཡང་ལོ་གཅིག་དེ་འདྲའི་ཡོད་རེད། ད་ཤེས་རིག་གི་བར་ལ་སློབ་གྲྭ་ཁག་མང་པོ་ཞིག་ཡོད་ར། སློབ་གྲྭ་ཁག་མང་པོ་འདི་ད་གཞིས་ཆགས་ཁག་ལ་སློབ་གྲྭ་ཁག་མང་པོ་ཞིག་ཙམ་པ་ལ་ཕལ་ཆེར་ཟླ་བ་8་ད་ཆགས་ཡོད་རེད། ཕ་གི་ལ་བྱེད་དགོས་ཡ་གནང་དགོས་ཡ་རེད་ད་ཆགས་ཡོད་རེད། དེ་འདྲའི་ཙམ་པ་ལ་དུས་ཡུན་འདི་རག་ལས་རེད་ད། འགའ་ཤས་ཡང་དུས་ཚོད་ད་དགོས་མཁོ་ལ་དཔག་པའི་ཡང་ཁྱད་པར་མི་འདྲ་བ་ད་ལོགས་ཀ་ལོགས་ཀ་མང་པོ་ཡོད་རེད། ཨ་ནི་འདི་ནས་ཁོ་རང་ཚོ་ཅིག་དུས་ཡུན་འདི་ཚར་བའི་རྗེས་ལ་ང་ཚོའི་ཆ་རྐྱེན་ངོས་ནས་ད་མཐུན་འགྱུར་ག་རེ་སྦྱར་དགོས་ཞུ་བ་ཡིན་ན། ད་ཁོ་ཚོ་ཕ་གི་ལ་བཞུགས་པའི་རིང་ག་ལ་ད་ཕྱི་ལོགས་ནས་ཕེབས་བྱེད་དུས་ཙམ་པ་ལ་བཞུགས་ས་གྲ་སྒྲིག་བྱས། ང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་རང་གི་རྒྱལ་སྒོ་རང་གི་ཟུར་དང་རང་ལ་ཡོད་རེད། སྟབས་བདེ་བོ་རེད། ཁོ་རང་ཚོ་བཞུགས་ས་བྱས། ཨ་ནི་འདི་ནས་ཐབ་ཚང་ནང་ཁོ་ཚོ་མཉམ་དུ་ཅིག་ཞལ་ལག་མཆོད་ས་བྱས། ཨ་ནི་ཟླ་བ་ཟླ་བ་ལ་ཡང་ང་ཚོ་དབྱེ་བ་གསུམ་ཡོད་ར། སློབ་ཕྲུག་བྱས། ཁྱད་ལས་པ་རང་བྱས། འདི་ནས་ཡང་གྲོས་འདྲི་བྱ་ཡུལ་ལ་ནི་ཡང་ཁོ་རང་ཚོ་ལམ་སྟོན་གནང་མཁན། ད་སོ་སོ་ག་ལ་གང་འཚམ་ཉམས་མྱོང་ཡག་པོ་ཡོད་ན་ཡང་ལས་གཞི་གཅིག་ག་ལ་ལམ་སྟོན་གནང་བྱས་ཡང་ཕན་ཐོགས་ཡ་དེ་འདྲས་ཅིག་ཡོད་རེད། དེ་ལ་ང་ཚོ་ཟླ་བ་ཟླ་བ་ལ་ད་སློབ་ཕྲུག་ཡིན་ན་6500། ཨ་ནི་ཁྱད་ལས་པ་ཡིན་ན་7500། ཨ་ནི་ཡང་གྲོས་འདྲི་བྱ་ཡུལ་ཡིན་ན་8000། དེ་འདྲས་ཅིག་ལོགས་ཀ་ཡོད་རེད། ཁོ་རང་ཚོ་ཡང་ གླ་ཆ་ཅིག་སྤྲད་དགོས་ཡོད་རེད་པས། ད་གླ་ཆ་ལ་ནི་ང་ཚོ་ད་བསྔགས་བརྗོད་ཀྱི་མཚོན་རྟགས་བྱས་ནས་མཚན་བསྟོད་རུ་ཅིག་རེད་རེད་རེད། ལགས་སོ་ལགས་སོ། ད་འདི་གཅིག་པུ་རེད་ག་ཡང་ཅིག་འདི་ག་རེ་ཟེར་དགོས་རེད། འདི་ཡོད་རེད། ད་ལྟ་འདི་ཕྱི་རྒྱལ་གྱི་མི་སྣ་ལ་འདི་ཁོངས་གཏོགས་འགྲོ་གི་ཡོད་ན་མེད་ན། ཅིག་ཡིན་གཅིག་མིན་གཉིས་བོད་པ་བོད་རིགས་འདྲ་པོ་ཅིག་ཡིན་དགོས་ཀྱི་རེད་པས། ད་གཙོ་བོ་ད་བོད་པ་རང་བྱས། ཁོ་རང་ཚོ་གནང་མཁན་འདི་ཚོ་དང་བླངས་གནང་མཁན། ཨ་ནི་བོད་པའི་གི་སྒང་ལ་ཡང་པཱ་ལགས་ཨ་མ་ལགས་ཡང་འགའ་ཤས་བོད་པ་ཡིན། གཅིག་བོད་པ་ཡིན་པ་བྱས། ཡང་གཅིག་བོད་པ་མིན་པ་ཡིན་ན་འགྲིག་གི་རེད། ང་ཚོ་རིགས་རྒྱུད་ཞུ་ར། རིགས་རྒྱུད་བོད་པ་ཡིན་ན་ཡང་གནང་ན་འགྲིག་གི་རེད། ད་ང་ཚོ་ད་ལྟ་བར་དུ་ཕེབས་སྐྱོར་ནང་ལོགས་ནས་དེ་འདྲའི་དཔེར་ན་ཆ་བཞག་ན། གཅིག་American Tibetan ལབ་ནས་ང་ཚོ་ད་བོད་པ་དང་ཨ་རི་གཉིས་ཀ་ཡིན་མཁན་ཅིག་ཡོད་ར། དེ་འདྲའི་ང་ཚོ་གཅིག་ཕེབས་ཡོད་རེད། དེ་ནས་ཡང་England Tibetan ལབ་ནས་English Tibetan ལབ་ནས་གཅིག་ཕེབས་ཡོད་རེད། ལགས་སོ། དེ་ནས་Swiss Tibetan ལབ་ནས་དེ་འདྲའི་ང་ཚོ་ཕེབས་མྱོང་ཡོད། ལགས་སོ། ལགས། ད་ད་ལྟ་ཅིག་མི་60་ལྷག་ཙམ་ཕེབས་པ་དེ་ནང་ལོགས་ལ་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་དགོས་མཁོ་ཆེ་ཤོས་འདྲ་པོ་ཅིག་གི་ལས་དོན་ག་རེ་འདྲ་པོ་ཆགས་བསྡད་ཡོད་རེད། ལགས། ཨ་ནི་འདི་དང་མཉམ་དུ་ལ་ཅིག་རྒྱ་གར་དང་ཕྱི་རྒྱལ་ཁབ་ལ་བཏང་ཡོང་དུས་མང་བ་དེ་ག་པར་ནས་ཕེབས་ཀྱི་ཡོད་ན། ལགས། ད་ལྟ་ང་ཚོ་ད་དགོས་མཁོ་ཆེ་ཤོས་ལ་སྒྲིག་འཛུགས་རང་གི་ལྷན་ཁང་ཁག་ཆ་བཞག་པ་ཡིན་ན། ཨ་ནི་ཀམ་པུ་ཊར་ཐོག་ལ་མཁས་པ་དེ་འདྲས། ལགས་སོ་ལགས་སོ། ཅིག་ཡོད་རེད། དེ་འདྲས་བྱས་ལ་གློག་ཀླད་ཐོག་ལ་མཁས་པ་བྱས། ཨ་ནི་འདི་ནས་ང་ཚོ་ཡང་ཤེས་རིག་གི་བར་ལ་དགེ་རྒན་དེ་འདྲས་ཡང་དགོས་གནད་འགག་ཆེན་པོ་ཆགས་ཡོད་འདུག་ཨ་ནི་ཡང་ཨིན་ཇི་བྲིས་ཡ་ཞེ་པོ་ཡག་པོ་ཡོད་པ་ཡིན་ན། ང་ཚོ་ཡང་ཅིག་ཡིག་ཆ་གལ་ཆེན་པོ་དེ་འདྲས་ཅིག་ཟིན་བྲིས་བྱེད་ཡ་དང་དེ་འདྲས་ཡང་གལ་ཆེན་པོ་ཅིག་གནད་འགག་ཆེན་པོ་ཆགས་ཡོད་འདུག་ད་ག་ནང་བཞིན་གྱི་ཡང་ཡིག་སྒྱུར་གནང་ཡ་ཡོད་ར། སྐད་ཡིག་གཉིས་ལ་རྒྱ་ཡིག་དང་ཨིན་ཇི། དེ་འདྲས་ཅིག་ཡིག་སྒྱུར་གནང་ཡ་བྱས། ཡང་ས་གནས་ས་ཐོག་རུ་ཆ་བཞག་ན་འཕྲོད་བསྟེན་གྱི་བར་ལ་ད་དེང་སང་ཨེམ་ཆི་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ག་ཅི་ལབ་ན་ང་ཚོ་ད་རྒྱ་གར་ནང་ལོགས་ལ་ཨེམ་ཆི་སློབ་སྦྱོང་ཐོན་ནས་སོ་སོ་ཉམས་མྱོང་ཡོད་པ་ཡིན་ནའི་ད་ཁོ་ཚོ་ཕྱི་རྒྱལ་སློབ་སྦྱོང་བྱེད་ཚུར་ཕེབས། དེ་ནས་ཡང་ལམ་སང་ཕྱི་རྒྱལ་ཕེབས་འགྲོ་འདུག་དེ་འདྲ་ཡིན་ཙང་ད་ལྟའི་ཆ་ལ་ང་ཚོ་ས་གནས་ཁག་ལ་ཨེམ་ཆི་གི་ད་ཨེམ་ཆི་མེད་པའི་གི་དཀའ་ངལ་འདྲ་ཅིག་རེད་ཤག་ང་ཚོ་ད་ལོ་རང་ཨིང་ལན་ནས་བུ་མོ་ཅིག་ཨེམ་ཆི་རང་ཅིག་ཕེབས་ཡོད་རེད། ལགས་སོ། མོ་རང་ཧུན་སུར་ལ་ཅིག་དང་བླངས་གནང་། ཟླ་བ་3་རིང་ག་ཁོ་རང་ཚོ་ཡིན་ནའི་ད་ཕན་ཐོགས་ཆེན་པོ་བྱུང་སོང་ལབ་གསུང་གི་འདུག་ག་ཅི་ལབ་ན་དགོས་མཁོ་ཤུགས་ཆེན་པོ་བྱས། ནད་པ་མང་པོ་བྱས། ད་ག་ནང་བཞིན་གྱི་སྨན་ཞབས་པ་དེ་འདྲས་ཡང་མང་པོ་ཅིག་ཕེབས་ད་ཕེབས་ཡོད་རེད། ཡིན་ནའི་མུ་མཐུད་ནས་ཡང་དགོས་ཡ་ཆགས་ཀྱི་འདུག་ད་ཡིན་གཅིག་མིན་གཉིས་ཡི་གེ་རྡ་རམ་ས་ལ་བཞུགས་མ་དགོས་ཡ་ཅིག་ད་ལྟ་ཅིག་ཆེད་ལས་དང་ཞབས་པ་ལས་ཁུངས་དེ་གི་འོག་ལ་ཅིག་ཡིན་ནའི་རྒྱ་གར་གྱི་ས་ཕྱོགས་ག་ས་ག་ལ་བཏང་བཞག་པ་དེ་འདྲ་འདྲ་པོ་ཆགས་ཀྱི་ཡོད་ན། རེད་རེད། ད་གཙོ་བོ་སྒྲིག་འཛུགས་རང་བྱས། ཨ་ནི་ལྷན་ཁང་ཁག་གི་ད་བར་ལ་ཁྱབ་ཁོངས་ལ་དཔེར་ན་ཆ་བཞག་ན་འཕྲོད་བསྟེན་གྱི་བར་ལ་སྨན་ཁང་ཆུང་ཆུང་མང་པོ་ཞིག་ཡོད་རེད། ལགས་སོ། གཞིས་ཆགས་ནང་ལོགས་ལ། ད་གཞིས་ཆགས་ཁག་མང་པོ་ཞིག་ལ་ཡོད་དུས་ཙམ་པ་ལ་སྦིར་དང་ཧུན་སུར་བྱས་སྦེལ་ཀོབ་བྱས་དེ་ཚོ་ལ་ཡོད་དུས་ཙམ་པ་ལ་ད་ས་གནས་ས་ཐོག་ཕེབས་དགོས་ཀྱི་རེད། དེ་འདྲ་ཞིག་གནང་ཡ་བྱས། ཨ་ནི་ཡང་ཤེས་རིག་གི་བར་སློབ་གྲྭ་ཁག་མང་པོ་ཅིག་ཙམ་པ་ལ་ཡང་གཞིས་ཆགས་ཁག་ནང་ལོགས་ཀྱི་སློབ་གྲྭ་ཁག་ཅིག་ཡོད་རེད། དེ་ལ་ཕེབས་ཡ་བྱས། ཡང་ནང་སྲིད་ཀྱི་བར་ལ་ས་གནས་འགོ་འཛིན་ལས་ཁུངས་མང་པོ་ཅིག་ཡོད་ར། ད་དེ་འདྲ་བྱས་ནས་ད་ཁྱབ་ཁོངས་འདི་བྱས། ཡང་འདི་མིན་པ་ང་ཚོ་དཔེར་ན་ཆ་བཞག་ན་ཟློས་གར་བྱས། སྨན་རྩིས་ཁང་བྱས། ཨ་ནི་དཔེ་མཛོད་བྱས། དེ་ཚོ་ལ་ཡང་ང་ཚོ་ཡང་ཅིག་ང་ཚོ་ཡང་ད་རྒྱ་ཆེ་ས་ནས་ཡང་འདི་ཚང་མ་ལ་ང་ཚོས་ཀྱི་ད་གལ་སྲིད་དང་བླངས་གནང་ཡ་ཡིན་ན་གོ་སྐབས་ཡོད་རེད། ཡང་ཅིག་ད་ལྟ་ཁྱེད་ཀྱིས་གསུངས་དུས་བཤད་དེ་ས་མིག་ཅིག་ཐོན། ཨ་ནི་དེ་ལ་སྙན་ཞུ་ཅིག་བརྒྱབ། དེ་འདྲ་བྱས་ཡོང་དུས་སྙན་ཞུ་རྒྱག་མཁན་ཡང་དེ་འདྲ་མ་ཐོབ་ནས་དེ་འདྲ་ཡོང་གི་ཡོད་རེད་པས། སྙན་ཞུ་རྒྱག་མཁན་མང་ཆེ་བ་ཅིག་ད་ཅིག་ལས་དོན་འདི་རག་པ་འདྲ་པོ་འདྲ་པོ་ཆགས་ཡོད་ན། ད་ང་ཚོ་གཙོ་བོ་ད་ཆ་རྐྱེན་བཏོན་པ་ནང་བཞིན་གྱི་ཆ་རྐྱེན་ཚང་དགོས་ཡ་ཅིག་ཆགས་ཡོད་རེད་ར། ད་ལྟ་སྤྱིར་བཏང་ད་ང་ཚོ་དང་བླངས་གནང་གི་ལབ་དུས་ཙམ་པ་ལ་ཀུན་སློང་ད་དཔེ་ཡག་པོ་རེད་བསམ་གི་འདུག་ཡིན་ན་ཡང་དང་བླངས་གནང་ནས་ཕ་གི་དགོས་མཁོ་ཚང་གི་མེད་ན་ང་ཚོ་དམིགས་ཡུལ་འདི་འགྲུབ་ཀྱི་མ་རེད་ར། རེད་རེད། དེ་ཡིན་དུས་ཙམ་པ་ལ་ཆ་རྐྱེན་ཚང་ན་མ་གཞི་ང་ཚོས་ཀྱི་ཡང་འདེམས་སྒྲུག་བྱེད་ཀྱི་མ་རེད། དཔེར་ན་ཆ་བཞག་ན་ད་ང་ཚོ་སྐབས་སྐབས་ལ་འདི་འདྲ་བྱུང་གི་འདུག་སྨན་ཞབས་པ་ཡོད་དུས་ཙམ་པ་ལ་ད་སྨན་ཞབས་པ་གསུམ་དེ་འདྲའི་ས་མིག་གཅིག་ལ་ད་སྙན་ཞུ་རྒྱག་མཁན་བྱུང་གི་འདུག་ འདི་ནང་ལོགས་ནས་ང་ཚོས་ཀྱི་ད་སུ་ཆ་རྐྱེན་ཚང་གི་ཡོད་ནས་ད་ཉམས་མྱོང་སུ་མང་ང་འདུག་དེ་ལ་5%་སྤྲད། དེ་ནས་ཡང་ཁོ་རང་ཚོ་ནང་ལོགས་ནས་སུས་ཕན་མང་ང་ཐོགས་ས་རེད། དེ་འདྲའི་ཅིག་ལ་གཞི་བཞག་ནས་ཡང་ང་ཚོ་གཅིག་འདེམས་སྒྲུག་བྱེད་དགོས་ཆགས་ཀྱི་འདུག་ར། ད་ནང་བཞིན་གྱི་ད་འགའ་ཤས་ཡང་ཆ་རྐྱེན་མ་ཚང་བས་ན་ང་ཚོ་ཡང་གཅིག་འདེམས་སྒྲུག་བྱེད་མ་ཐུབ་ཡས་འདུག་གནས་སྟངས་ཆགས་ཡོང་གི་འདུག་ལགས་སོ། ད་ད་ལྟ་ལོ་4་ཙམ་འགྲོ་གི་ཡོད་རེད། མི་60་ལྷག་ཙམ་ཅིག་ཕྱག་ལས་གནང་ནས་ཕེབས་ཚར་རེད། ཕྱོགས་བསྡོམས་ནས་ཅིག་བལྟས་པ་ཡིན་ན། ལས་དོན་དེ་ཁྱེད་ཀྱིས་དང་པོ་གསུངས་པ་ནང་བཞིན་གྱི་གསར་གཏོད་ཀྱི་འོག་ལ་སླེབས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། ད་ལྟ་བར་དུ་ཕྱིར་བསྡོམས་ཕྱིར་བལྟས་ཅིག་བྱས་པ་ཡིན་ན་ལས་དོན་དེ་ཚགས་ཚུད་ལོས་ག་འདྲ་འགྲོ་གི་ཡོད་རེད། ཁྱེད་དེ་ཐོག་ལ་བསྡོམས་ཅིག་བྱས་ན། ལགས། ད་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་ད་སྤྱིར་བཏང་ས་ཕྱོགས་ག་བ་ག་ས་ནས་ཕེབས་ཀྱི་ཡོད་རེད། ད་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ག་ལ་གང་འཚམ་ངས་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ར། གཙོ་བོ་དེ་ཡང་ཚགས་ཚུད་ལབ་དེ་ལྷན་ཁག་ཁག་རང་གིས་ད་ང་ཚོ་ཡང་ ཕན་ག་ཚོད་ཐོགས་ཡོད་མེད། ལགས། ཕན་ག་ཚོད་ཐོགས་ཡོད་མེད། ད་དང་བླངས་གནང་མཁན་གྱི་ཁོ་རང་ཚོ་ལ་ཡང་ང་ཚོ་ཁོ་རང་རང་གི་ད་འགན་འཛིན་གཅིག་གཅིག་གཅིག་བསྐོས་ཡོད་རེད། ད་དཔེར་ཆ་བཞག་ཉིན་རེ་ཉིན་རེ་སོ་སོ་ལས་ཀ་བྱེད་ས་ད་ཁོ་རང་གི་བ་ལ་ཕྱག་ལས་གནང་ཡ་གཅིག་དེ་འདྲའི་གཅིག་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ད་ཁོ་རང་ཚོ་དང་ཨ་ནི་ལྷན་ཁག་ཁག་རང་གི་དྲུང་ཆེ་དང་ཁོ་ཚོས་ངས་ཡག་པོ་མཁྱེན་གྱི་རེད་བསམ་གྱི་འདུག་ར། དཔེར་ཆ་བཞག་ཡིན་ན་ང་ཚོ་ཚོགས་དྲུང་ལས་ཁུངས་ནང་ལོགས་ལ་ཡིག་སྒྱུར་གནང་མཁན་དེ་འདྲ་ཅིག་ཕེབས་ཡོད་རེད། ད་རྒྱ་ཡིག་ཡག་པོ་མཁྱེན་དགོས་རེད། དབྱིན་ཡིག་ཡག་པོ་མཁྱེན་དགོས་རེད། ཡིག་སྒྱུར་གནང་ཡོད་རེད། ད་ཁོ་རང་ཚོས་གསུང་ཡ་ཅིག་ཐུགས་ཕན་ཡག་པོ་གསོས་སུ་གསུང་གི་འདུག་ར། ད་ནང་བཞིན་གྱི་ས་གནས་ས་ཐོག་ལ་ད་ནད་པ་མང་པོ་ཡོད་རེད། དགོས་མཁོ་ཤུགས་ཆེན་པོ་ཡོད་རེད། འདི་འདྲའི་ཙམ་པར་འདི་འདྲའི་ཅིག་ཕེབས་ནི་སོ་སོའི་ཕ་ནས་ཡང་ཁས་ལེན་པ་བྱས་རྣམ་དཔྱོད་ཏག་ཏག་ཕ་གིར་འགྲིག་གི་ཡོད་པ་ཡིན་ན་ཕན་ཐོགས་ངེས་ཀྱི་སྤྱི་ཡོངས་ནས་ལྟ་དུས་ཙམ་པ་ལ་ནི་ཐུགས་ཕན་གསོས་བྱུང་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་དང་མཉམ་དུ་ཁྱེད་ཚོ་དམིགས་ཡུལ་གང་འགའ་ཤས་ཅིག་འདུག་དེ་ཚོ་ནང་ནས་དམིགས་ཡུལ་ཚང་མ་མ་འགྲུབ་ནས་ད་འགའ་ཤས་ཅིག་ཏན་ཏན་འགྲུབ་ཐུབ་ཀྱི་ཡོད་ཅེས་ཅིག་ཐག་ཉེ་པོ་ཆགས་ཡ་ད་དེ་ཐོག་ནས་དེའི་དུས་ཚོད་ཕྱིན་པས་ནི་ཞུ་ཚར་འདི་ན་ཤ་བོ་ཕེབས་ཏེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེད་ལས་དང་བླངས་ཞབས་ཞུ་པ་ལས་ཁང་གི་ཨ་ནི་ད་ལྟ་དེའི་འབྲེལ་མཐུད་པ་བསྟན་འཛིན་ཉི་མ་ལགས་དེ་ང་ཚོའི་གོ་སྐབས་སྤྲད་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས། ལགས་སོ།